ཀུན་དགའ་ཡར་ལོངས། ཀུན་དགའ། ཨོ་ད་དེ་རིང་གཟའ་ཉི་མ་ཞོགས་ཀས་ཚང་མ་ལ་ལ་ཡ་ཞོགས་པ་བདེ་ལེགས། ང་ཚོ་དེ་ནས་མ་དེ། ཀུན་དགའ་དེ་རིང་ཧང་གོ་སྙིང་རྗེ་མོ་གསར་པ་ཅིག་གྱོན་ད་ཀྲོག་ཀྲོག་ཀྲོག་བྱས་ཏེ་འགྲོ་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ད། ཁ་ཚོ་ཨ་ཅག་སྤུ་སྒྲོན་གྱིས་སྤྲད་རེད་ར་ཀུན་དགའ། པིའུ་ལྟ་ད་ཀུན་དགའ་ནང་ལ་ལྟ་ད། ཨོ། ཙག་པིའུ་ཙག་སྙིང་རྗེ། ང་ཚོ་དེ་རིང་གཟའ་ཉི་མ་ཞོགས་ཀས་ལ་ཡ། ཞོགས་ཇ་ཟ་ག་འགྲོ་ཡ་ཡིན། ཕན་བདེ་ཡོད་ར། ཨ་ནི་ཕྱི་ལོགས་ལ། རྒྱ་གར་ས་ཁྲ་ལམ་ཁ་ལ་ཡ། ཁ་ལག་བཙོང་དེ་གའི་དེ་འདྲས་དོ། དེ་འདྲས་ཅིག་ས་ལ་པྲོན་ཊ་ཟ་ག་ཁྲིད་འགྲོ་ཡ་ཡིན་ཕན་བདེ། ཁོ་རང་ཉམས་མྱོང་ཅིག་ཟ་གི་ར། ད་པ་ཟ་ཁང་ནང་འགྲོ་མ་བདེ་བ་བྱས། ཕྱི་ལོགས་ལ་ང་ཚོ་ཞོགས་ཇ་ཟ་ཡ་ཡིན་ད། ས་ཁྲ་ལམ་ཁ་ལ། ཨ་ནི་དེ་ང་ཚོ་འགྲོ་བཞག་ཡོད། བ་ལ་པིའུ་དཔེ་མང་པོ་ཡོད་ནང་ཆུ། དེ་པིའུ་མཐོང་ཡ་མི་འདུག་ད་དེ་མ་འགྲོ་འོར་ད་ཀྲི་པར་འོར་དེ་མ། ནི་འོ་ནི་པ་བག་སུ་འགྲོ་ས་དེ་ར། ད་ད་རང་ས་ཨོ་ཚོ་ངོ་ཤེས་ཡོང་གི་འདུག་ད་ང་། ཨོ། नमस्ते भैया। परांठा मिलेगा? आलू परांठा। चार परांठा? कितना बड़ा होता है एक परांठा? एक के लिए कितना चाहिए होगा? एक आदमी को? हाँ, दो चाहिए। फिर सात बना दो। और एक में बिल्कुल मिर्ची नहीं चाहिए। ठीक है। बच्चे के लिए है ना? छः मतलब मिर्ची वाला? छः मिर्ची वाला, एक बिना मिर्ची। ठीक है। हाँ जी। चाय मिलता है यहाँ? चाय मिल जाएगा। हाँ, चाय तीन दे दो। पैक करना है या खाना है? यहाँ खाना है ना, यहाँ बैठे हैं। हाँ जी, ओके। ठीक है। དེ་ཕྱི་ལོགས་དེ་ལ་པ་ར་ཊ་ལྔ་ཡོད་ར། ཨ་ནི་ང་ཚོ་བསྡད་ཡོད། ན་མ་རེད། ཁ་ལ་དེ་ཅི་ཉ་ལ། ག་རེ་ག་བ་འདུག་དེ་འགྲོ་ཚར་རེད། ཁ་སང་དེ་ཡེ་ཞིའུ་ཅིག་བ་དེ་འདུག་དེ་ག་བ་འདུག་ལ་འདུག་ད། ད་པ་ཞིའུ་དེ་གི་མ་ར་ཀོང་ག་ཀོང་ག་མ་དེ་སི་ཊར་འགྲོ་འདོད། ཁ་ལག་ཟ་ཡ་ལ་དམིགས་བསལ་གྱི་ཚོར་བ་ཅིག་འདུག་ཞོགས་ཀས་དེ། སྐྱིད་པོ་འདུག་དེ་ནི་མ། མ་པེ་ཨ། ཡིན་ནའི་ད་ཁ་ལག་ཁྱེར་ལས་ན་ག་བཞག་འོར་ང་ཚོ་དེ། ཀུ་ཅག་སང་ཅི་ནས་ཤི་མི་འདུག་ཚ་བོ་ཚ་བོ་ར་ཉན་ཡ་རེད། ཁྱེར་ལེགས་རེད། ཁྱེར་ལེགས་མ་རེད་ག་ཁྱེར་ལེགས་རེད་སུ་ཁྱེར་ལེགས་རེད། དེ་ཁོ་ཚོ་མ་འཇུག་མ་འཇུག་ད་ས་ཁྲ་ལམ་ཁ་ལ་ཡ་ཁ་ལག་ཟ་ཞོགས་ཇ་ཕན་བདེ་ལ་ཡ་ཉམས་མྱོང་ཟ་ར་ཀུན་དགའ་དང་ཕན་བདེ་ལ། ཁོ་པ་ར་ཊ་ག་འདྲ་ངན་པ་ཟ་ཡོད་པ་ར་ཊ། ངན་པ་ཟ་ཡོད་པ་ཡ་དེ་པ་ར་ཊ། དེ་རེད་ཤག་དེ་རེད་ཤག་དེ་ཇ་བཙོང་གི་རེད་ཤག་དེ་གཙང་མ་རེད་ཤག་དེ། ད་ལས་སོ། ཞིམ་པོ་འདས་པ། དེ་འདྲ་ཞིམ་པོ་འདས། ཞིམ་པོ་འདུག་ཨ། པ་ར་ཊ་དཔེ་ཞིམ་མདོག་ཁ་པོ་འདུག་ཀུན་དགའ་ད་ལྟ་དེ། སུ་པེ་མེན་ཇོ་ང་ཡི་ར་ཀུན་དགའ། པ་ར་ཊ་དཔེ་ཞིམ་པོ་འདུག་ནི། ཇ་ང་ཡི་ཇ་ལེན་མ་ད་ལ། པ་ར་ཊ་ཟ་ནི་ལོག་འགྲོ་གི་ཡོད་དེ། ལོ་ཀ་པ་ར་ཊ་ག་འདྲ་འདུག་པ་ར་ཊ་ཞིམ་པོ་འདུག་ད་ནི། ཀུན་དགའ་ཟ་མ་ཟ། ཟ་ཡིན་པས། ཁྱོད་ཀ་ཅི་ཟ། ཡིན་ན་དེ་ད་པ་ར་ཊ་ཟ་ཅིག་རྔན་པ་དེ་རག་སྟེ། དུག་ལོག་དཀར་པོ་སྒང་ལ་མ་ས་ལ་འགོས་འདུག་ཨ། ད་འཁྲུ་ཡ་ཡོད་མ་རེད། འཁྲུ་ཐུབ་མ་རེད། རྒྱ་གར་མ་ས་ལ་དེ། ང་དེ་འདྲ་རེད་མ་གཞི་ནས། སྤུ་གུ་འདྲ་བོ་ཡོད་རེད་ངོ་ནས་ག་དུས་ན་ག་བ་ཡིན་ན། བསྐུས་བཞག་རེད། དུག་ལོག་དཀར་པོ་གོན་ཡ་མེད་རེད་ང་ངོ་ནས། རེད། རང་ཞོགས་ཀས་རང་གོན་ཡིན་ད། དེ་འདྲ་བཟོ་ཚར་སོང་ད། ད་འཁྲུ་ཡ་ཡོད་མ་རེད། ཡོད་མ་འདྲ་འཁྲུ་ཡོད་མ་འདུག་ལྷག་རེད་ཚར་ཆེ། ཞོགས་པ་བདེ་ལེགས། པ་པ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། པ་ར་ཊ་ཟ་གྲོད་ཁོག་གང་ནང་སླེབས་ཡིན་ད། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ད་དེ་ད་ངའི་ཁ་ཅིག་དེ་ད་ག་འདྲས་འཁྲུ་རུ་པ་བ། འཁྲུ་ཐུབ་མ་རེད། དངོས་གནས་ཁོ་འཁྲུ་ཐུབ་མ་ས་ལ་དེ་རེད་ད། ག་སེ་རེད་ད་དེ། ག་སེ་འཁྲུ་ཐུབ་ད་ས་མ། དེ་ཀོང་ཀ། ཀོང་ཀ། ཀོང་ཀ་ཁ་ལག་ཡག་པོ་ཟ་མ་སོང་ད། ཨ་མ་ཁྱོད་རང་འདི་པེ་ཤ། ཨོ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་ཀོང་ཀ། ཀོང་ཀ་པིའུ་རེད་པ་རེད། པ་རེད། པ་ཡག་ཡོད་རེད་པིའུ་ཡག་ཡོད་རེད། པ་ཡག་རེད། པིའུ་ལ་ཁ་ལག་སྤྲད་ན་ག་འདྲ་ཆོག་རེད། འདི་ཅིག་ར་པ་ག་འདྲ་ཅིག་རེད། པ་ག་འདྲ་ཅིག་རེད། ཨ་ཡ་ཞིག་ལེན་གི་ར། པིའུ་ཁྲོ་བོ་རེད། པ་ག་ཡག་པོ་ཞིག་ལེན་གི་ར་ཀུན་དགའ། ད་རང་ས་ལ་པ་གཉིས་མཐོང་ཡ་འདུག་མི་གི་གཙུག་ལག་ཁང་ལ། དཔེ་ཡག་པོ་འདུག་ཁ་ལག་སྤྲད་ར། ཨ་ནི་ཁྱོད་ག་ལ་ཡིན་ད་རང་ས་ལ་རྣམ་ཤེས་པ་བ། ཁྱོད་ལ་ཡིན་པ། ད་རང་ས་ལ་རྣམ་ཤེས་ག་ལ་ཡིན། དེ་རིང་ནང་ཤི་འོ་སི་དང་འཇག་ན་དེ་ཅི་དེ་རེད། ཚ་བ་ཚིག་གི་ཤོག་དེ་ད། པ་བ་གང་འདྲ་ཡིན། ད་རང་ས་ཚོང་རྒྱག་འགྲོ་ཡིན་ད། དེ་རིང་ཚོང་ཡག་པོ་ཚོང་ཚོང་ཤི་ཡག་པོ་འདུག་དེ་རིང་ཚོང་ཡག་པོ་ཡོད་ས། དེ་བེག་ཏུ་ཁུ་ཉེ་ས་མ་རེད་ལེན་པོ་མི་འདུག་ཁྱེད་རང་འོ། ངས་སྒུག་ར་དེ་ཤོག་ལེ་ས། ཨོ་ཀེ་བའི། བའི་བའི། ཚོང་རྒྱག་ནི་ཤོག་ཨ། ཚོང་ཡག་པོ་ཡོད་ད། ལོན་ཌྲི་ཁ་ཚོང་རྒྱག་ནི་ཤོག་འོ་དེ་ལ་འཛོམས་ས་ལ། འཛོམས་ས་ལ་ཚོང་རྒྱག་ཡ་བ། ཨ་ཕ་ན་ཚོང་རྒྱག་ཚོད་ད། ཚོང་རྒྱག་ག་འགྲོ་ར་པ་བ་ཚོང་རྒྱག་ག་འགྲོ་ར་ད་ལོས། དེ་ནང་ལ་གོ་ལོ་ཡོད་རེད། བའི་བའི་པ་པ། དུ་ལུ་གཉིས་པ། ངོ་མ་ཅན་ཆོག་སེ་ལུ་ཚུ་གཉིས་པ། པ་པ་ལོན་ཌྲི་བྱེད་ག་འགྲོ་ཡ་རེད། འོ་དེ་ལ་ཡོད་རེད་ལགས་སོ། སང་ཉིན་སང་ཉིན་གཟའ་ཟླ་བ་ང་ཚོ་བིར་འགྲོ་ཡ་ཡིན་པ། དེ་བྱས་ནས། ཨ་ཕ་པིའུ་ཏོ་ཨ། པིའུ་ཏོ་ཨ། པིའུ་ཡ་ཡིན་དེ་ཨ་ཕ་པིའུ་ཁུ་ལེ། འོ་ཡ་ལ། ཁུ་མུ་གུ་ལ། ཁུ་མུ་གུ། པིའུ་ཁུ་མུ་གུ། ཨོ་ཡ་ལ་ཤོ་མོ་ཤེས། ཕན་ལོ་ཀ་ང་གཉིས་ཕན་པའི་ཡ་གཅིག་ག་ལེན་པ། སྔས་མགོ་ཡོད་ས་མ་རེད། ཨ་རེ་སྔས་མགོ་གཅིག་དགོས་འདུག་ལ་མ་ཟེར་ཁོ་ལ། ཅི་ད་དེར་གཟའ་ཉི་མ་ར་འོ་དེ་ཚོགས་ཏིང་གི་ཡོད་ཤིན་ཏུ་དེ་ཁ་ཡ་མ་རེད། དེ་ལ་ཉལ་ཁང་གཅིག་འདུག་ར། ཨ་ནི་བ་ལ་དེ་ལས་ཁོ་ནི་ཡག་པོ་འདུག་ཟེར་འདུག་ཨ་ནི་ད་དེ་རིང་གཟའ་ཉི་མ་ར་སྤུ་ཁ་ཤས་ཉལ་ལེ་ཤ་ཉལ་རྗེས། ཉལ་ཁང་གཅིག་དེ་རེད་ཤག་ར། ཨ་རེ་འདི། འདི་མཆོད་ཁང་རེད། མཆོད་ཁང་། ཐོས་སོང་། ཨ་ཨ། ད་ལོ་ཁོ་ཚོ་ལྟད་མོ་བཏང་བསྡད་ར། ཨ་ལེ། ཨ་རེ་འདི་ལྟད་མོ་ལྟ་ཡ་ཡོད་ར་ཁོ་ཚོ། གཟའ་ཉི་མ་ལ། གཟའ་ཉི་མ་ལ་རེད། གཟའ་ཉི་མ། ཨ་ལེ། ཨ་ལེ། དེ་མཆོད་ཁང་། ཨ་ནི་ཁ་ལག་ཟ་ཅིག་དེ་དེ་གོ་རེད་ད་ཅི། ཨ་ལེ་དེ། ཁོ་ཚོ་ཌའི་ནིང་། སྔོན་མ་ང་ཚོ་ག་སུ་དེ་འདྲ་རོ་ཡོད་མ་རེད། དེ་སྐུ་ཅག་དེ་ཡོད་མ་རེད། ས་ག་ལ་མ་བསྡད་གོ་རེད། བཀྲ་ཤིས་བདེ་ལེགས། དེ་རིང་ཞལ་ལག་ག་རེ་ཟ་ཅེ། ཅི་མོ། ཨ་ནི། དཱལ་ཡིན། ཁོ་ཚོ་ཐ་རེ་རེད། ཨ་ལེ། ཨའི། ཟ་རོགས་དང་ལས་རོགས། ཡ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ཀེ་བའི། ཨ་ཙི་ཅི་ཀིན་ཟ་ཡིན་པ་འོ་འདི་ཡི་ཅི་རེད། བའི། ཞུ་བ་ལོ། ཨ་ཙི་དེ་གང་ལ་ཊེ་རེ་སི་འདུག་ད། ཁྱེད་ཚང་སུ་སོ་དེ་ར་ཨ་མ་ལ། དེ་འོང་། འོ་དེ་ར་ཨ་མ། འདུག་འོ་ནས་གང་ལ་གཅིག་འདུག་ད་འདུག་རེད། ཊེ་རེ་སི་འདུག་དཔེ་སྐྱིད་པོ་འདུག་འདི་མ་བིའུ་དཔེ་སྙིང་རྗེ་པོ་འདུག་ར། ཨ་མ། ཡ་ག་ད་དོ་ཁ་ལག་ར་ཟ་གི་ཡོད་ཀྱི་རེད། རེད། གུར་ཕུལ་ཡོད་ར། ཨ་ལེ། ཨ་ལེ་གུར་ཡོད་རེད། གུར་ཡོད་རེད། གུར་དཀར་པོ་ཆེན་པོ་ཅིག་རེད། སྐྱིད་པོ་ཡོད་ས་རེད། སྤྱི་ཟླ་3་པ་4་པ་དང་དེ་ར་ད་ལྟ་ད་རླུང་འཚུབ་ཀྱི་ཡོང་མི་འདུག་ཨ་ལེ། དེ་ནས་མ་དེ་ཧོལ་དེ་མིང་ག་རེ་ཨ་ཅག་དྲན་པ་ཡི་རྗེས། ཨ་ལེ། དྲན་པ་ཡི་རྗེས་ཤ། དེ་ནས་མ་ཕུཊ་བོལ། ང་ཚོ་ཕན་བདེ་ཡ་ཅེ་ར། ཨ་ནི་དེ་ཌའི་ལེག་དེ་ནས་འགྲོ་དེ་ཡོད་དེ། གནམ་གཤིས་དཔེ་སྐྱིད་པོ་འདུག་དངོས་གནས། དེ་རིང་གཟའ་ཉི་མ་དགོང་དག་ར་ཕན་བདེ་ཡ་ཅེ། ཨ་ནི་དེ། དེ་བ་ཅུ། བཀྲ་ཤིས་བདེ་ལེགས་བ་ཅུ། ཁོ་ཚེ་ཐར་བཟོ་ཡོད་འདུག་ད། དེ་ཚེ་ཐར། ཚེ་ཐར་རེད། ནམ་བར་རོ་ཅིག་བྲིས་ད་ག་རེ་ན། ཨ་ལེ་གྲོད་ཁོག་ལྟོགས་མེད་འགྲོ་སྙིང་རྗེ་དེ། བ་ཅུ་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ད། མ་བརྡུང་ན་འོ་ཟེར་རེད། ད་ཡུས་མེད་ན་གད་སྙིགས་བླུག་ག་འགྲོ་ས་རྐུབ་ཚང་མ་བུད་ཤག་ལ་གད་སྙིགས། མ་རེད་ཕ་ཆུ་སོང་། ཡུས་སུ་འོན་པའི་ཚང་། ཀུན་དགའ། ཀུན་དགའ་བ་ཕྱུགས་ག་འདུག་དེ་ལ་འདུག་ཨ། བ་ཕྱུགས་དགའ་བོ་ཡོད་དགའ་བོ་མེད། བ་ཕྱུགས་ཡག་པོ་ཡོད་རེད་ཡོད་མ་རེད། ཨ་ཕ། ཨའོ། བ་ཕྱུགས་ག་ཡོད་རེད་བ། རྟ་ག་ལ་རྟ། རྟ་ག་ཡོད་རེད། རྟ་དེ་ཚོ་འགྲོ་ཚར་འདུག་གང་འགྲོ་ཡིན་ན་གང་ཤེས། གང་འགྲོ་ཡིན་ན་གང་ཤེས། ཁྱེད་ད་ང་ཚོ་འགྲོ། ཇ་བཏུང་ག་འགྲོ་གི་འགྲོ་གི་མེད་ལོ་ག་ད་ཡིན་ན་ནི། ཧ་མ་སི་ད་ཡིན་ན་ད་ཆར་པ་བཏང་འགྲོ་ད། ཇི་ཏུ་ཀུ་ཅག་སར་ཇ་བཏུང་སོང་ཡོད། ད་ལོ་ག་ཇི་ཏུ་ཀུ་ཅག་པེ་ག་བ་ལ་དེ། ཇི་ཏུ་ཀུ་ཅག་འགྲོ། ཇ་ཅི་བཏུང་ང་གཉིས་ཇི་ཏུ་ནི་ཇ་རག་མི་འདུག་སུ་ཅི་ངོ་ཤེས་མི་འདུག་ར་པ་བ། བ་ཕྱུགས་དེ་ཚོ་ཚང་མ། བ་ཕྱུགས་ག་ཚད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་བདུན་བརྒྱད། དགུ་བརྒྱ། 10། ཨ་མ་ཞིག་ནང་ལ་ཁོ་ན་བ་ཕྱུགས་ཅིག་དཔེ་མང་པོ་འདུག་ཨ། བ་ཕྱུགས་དཔེ་དགའ་བོ་འདུག་ར། ཨ་ཕ་ཁ་ཆེ་བ་ཕྱུགས་མང་པོ་འདུག་ཁོ་ཚོ་ནང་ལོག་འགྲོ་ད་དགོང་དག་རེ་རེ་བ་ཕྱུགས་དེ་ཚོ་ནང་འགྲོ་ཡ་རེད་འོ་མ་སྤྲད་ར། དེ་ནས་སང་ཉིན་ང་ཚོ་ཞུ་ཁྱེད་སྤུ་གུ་དེ་ཚོ་འོ་མ་འཐུང་ཡ་རེད་བ་ཕྱུགས་ས་ནས། ད་ཁོ་ཚོ་འོ་མ་འཇོག་ར། ད་ང་ཚོ་ནང་ལོག་འགྲོ་གི་ཡོད། ཕན་བདེ་ཡར་སྐྱེལ། ཀུན་དགའ་བ་ཕྱུགས་མཐོང་ར་ཧང་སང་དེ་བ་ཕྱུགས་གྲངས་ཀ་རྒྱག་ར་ཀུན་དགའ། ང་ཚོ་འོ་མ་འཇོག་ར། འོ་མ་འཇོག་ར་ཀུན་དགའ། ཨ་ལེ། ཨོ་སེ། ཨོ་ཡ་ཡ། ཡ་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 ཡ། ཨ་མ་ཁྱེད་རང་ཨེ་འདྲ་མ་བྱེད་ཁྱེད་རང་ཁ་པར་ཟ་གི་རེད་ཟེར་ད། ཡོ་ཡོ་ཡོ། ཕ་ག་འདྲ་གོ་འདུག་ཅང་ང་ཅི་འདུག་དེ་ཅང་ང་ཅི་འདུག་ཨ་ཙི། ལ་ད། ཀུན་དགའ་མ་མ་ཁ་ཉན་དགོས་རེད། མ་མ་ཀུན་དགའ་ཁ་ཉན་དགོས་རེད། ཨ་མ་ཁྱོད་ཨ་མ་རེད། ང་ཨ་མ་རེད། ཨོ་ཙི་ད་ཡིན་ན། ཀུན་དགའ་ཨ་མ་རེད་ཤག་ངའི་ཨ་མ། ཨོ་ཀེ་རྨོ་མོ་ལགས། ཨོ་ཀེ་རྨོ་མོ་ལགས། ཀུན་དགའ། ག་བཀྲ་ཤིས་བདེ་ལེགས། ཁོ་ར་མོ་མོ་ད་ནང་ལ། དེ་ཡ་ཡི་ཤི་ན་ཚའོ་ཆ་ད་ར། ད་དེ་རིང་ང་ཚོ་ཡ་རུ་རུ་ཞིག་བསྡད་ད་ཁ་ལག་ཟ་དེ། ཡུ་ལོ་བློ་དགའ་བསྟན་འཛིན། ནི་ཨ་ཅག་བཀྲ་ཤིས་བདེ་ལེགས་ད། ཟ་ཁང་མིང་ག་རེ། ཌྲམ་སི་ཊིག་ར། ཌྲམ་སི་ཊིག་གི་ནང་ལ་སླེབས་ཡོད། ཁ་ལག་དཔེ་ཞིམ་པོ་འདུག་ཁ་སང་ཐེངས་མ་ཁ་ཤས་སླེབས་ཚར་ཡོད་ར། མགོ་ནས་ང་ཚོ་སླེབས་ཡིན།